This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོའི་ཚེས་12དང་ཕྱི་ལོ་2023ལོའི་ཕྱི་ཟླ་3པའི་ཚེས་4རེས་གཟའ་སྤེན་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཚེས་15ནས་བཟུང་ཉིན་གྲངས་གསུམ་རིང་ཆོས་འབྲེལ་སྩལ་རྒྱུ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། རྒྱ་གར་གྱི་དཔལ་འབྱོར་ཡར་ཐོན་གྱི་རྒྱལ་ཁབ་20གི་ལྷན་ཚོགས་ཐེངས་མ་དང་པོ་གཙོ་སྐྱོང་གནང་བ་དེས་རྒྱལ་སྤྱིའི་ཐོག་རྒྱ་གར་གྱི་སྲིད་དོན་གོ་གནས་མཐོན་པོར་སོན་ཡོད་པ་སྲིད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་འདུག་ད་མཐའ་མ་དེར། ཉེ་ཆར་ཨ་རིའི་ཧིའུ་སི་ཀྲུང་སློབ་ཆེན་གྱི་མི་རིགས་ཀྱི་རིག་པའི་དགེ་རྒན་ཆེན་མོ་བ་ཞིག་གིས་འཛམ་གླིང་ཡོངས་སུ་གཉེན་སྒྲིག་གི་སྲོལ་རྒྱུན་དེ་མུ་མཐུད་གནས་ཐུབ་རྒྱུར་ཉེན་ཁའི་རང་བཞིན་ཞིག་ཏུ་གྱུར་ཡོད་པའི་ཉེན་བརྡ་བཏང་བའི་གནད་དོན་ཐད། གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ད་སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཚེས་15ནས་བཟུང་ཉིན་གྲངས་གསུམ་རིང་ཆོས་འབྲེལ་སྩལ་རྒྱུ་ཡིན་འདུག་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་གི་མཛད་འཆར་གཞིར་བཟུང་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་7སྟེ་བོད་ཟླ་དང་པོའི་ཆོ་འཕྲུལ་ཟླ་བའི་ཚེས་15ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྟོན་པའི་སྐྱེས་རབས་གསུང་ཆོས་སྩལ་གནང་མཛད་རྒྱུ་རེད། དེ་ནས་ཕྱི་ཟླ་3པའི་ཚེས་8ཉིན་སོག་ཡུལ་གྱི་རྒྱལ་ས་ཨུ་ལན་པ་ཏོ་ནང་ཡོད་པའི་དགའ་ལྡན་ཐེག་ཆེན་ཆོས་གླིང་དགོན་པས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བདེ་མཆོག་ནག་པོའི་དབང་གི་སྟ་གོན་སྩལ་གནང་མཛད་རྒྱུ་དང་། ཚེས་9ཉིན་དབང་གི་དངོས་གཞི་སྩལ་རྒྱུ་བཅས་ཆོས་འབྲེལ་གྱི་མཛད་འཆར་ཁག་ཅིག་སྐྱོང་འཆར་ཡོད་པ་རེད་ལ། དབང་ཞུ་མཁན་ཚོས་ཉིན་ལྟར་བདེ་མཆོག་བདག་བསྐྱེད་དང་དག་པ་གསུམ་གྱི་རྣལ་འབྱོར་སོགས་གསོག་སྒྲུབ་གནང་དགོས་ཀྱི་ཡོད་པ་ཡང་བཀོད་འདུག་དེ་མིན་གནས་ཚུལ་ཡོང་ཁུངས་གཞན་ནས་ཤེས་རྟོགས་བྱུང་བ་ལྟར་ན། མི་རིང་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀོད་སྒྲིག་འོག་བོད་ཕྱི་ནང་གཉིས་ཀྱི་མི་མང་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་འདེགས་འབུལ་གནང་རྒྱུ་དང་། དེ་ནས་རིམ་བཞིན་ཕྱི་ཟླ་4པའི་ཚེས་5ཉིན་མ་སུ་རིའི་བོད་ཁྱིམ་དང་གཏན་འཇགས་སློབ་གྲྭ་གཉིས་ཀྱི་དགེ་ལས་སློབ་མ་དང་སློབ་ཟུར། དེ་བཞིན་མ་སུ་རིའི་གཏན་སློབ་ཀྱི་སློབ་ཟུར་ཚོགས་པ་ཁག་ཅིག་ནས་ཀྱང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་བཅས་ཀྱི་མཛད་རིམ་བསྒྲིགས་ཡོད་པ་རེད། རྒྱ་ནག་གིས་བོད་ནང་མེ་འཁོར་ལྕགས་ལམ་གསར་རྒྱག་གི་ལས་གཞི་དེས་བོད་མིའི་ངོ་བོ་དང་བོད་ཀྱི་ཁོར་ཡུག་སོགས་ལ་དོ་ཕོག་ཤུགས་ཆེན་ཐེབས་རྒྱུ་ཡིན་པ་འབྲེལ་ཡོད་ཉམས་ཞིབ་པ་ཚོས་འགྲེལ་བརྗོད་གནང་ཡོད་པ་རེད། ཉེ་ལམ་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བའི་ནང་། བོད་རང་སྐྱོང་ལྗོངས་འཕེལ་རྒྱས་ཨུ་ཡོན་ལྷན་ཁང་ཟེར་བས་བོད་རང་སྐྱོང་ལྗོངས་ཀྱི་ལོ་ལྔ་ཚན་གྱི་འཆར་འགོད་14པ་དང་དུས་ཡུན་རིང་འབྲིང་གི་ལྕགས་ལམ་འཆར་འགོད་ཅེས་པ་ཡོངས་བསྒྲགས་བྱས་པའི་ནང་། ཕྱི་ལོ་2035ལོའི་བར་སླེབས་དུས་བོད་རང་སྐྱོང་ལྗོངས་ཟེར་བའི་མེ་འཁོར་ལྕགས་ལམ་དྲ་བའི་གཞི་ཁྱོན་དེ་སྤྱི་ལེ་5000ཡན་ཟིན་རྒྱུ་ཡིན་པ་དང་། ལྷ་ས་ལྟེ་བ་བྱས་ནས་བོད་རང་སྐྱོང་ལྗོངས་ཟེར་བའི་ས་གནས་ཀྱི་འཛིན་སྐྱོང་བྱེད་ཡུལ་གྱི་ས་ཁུལ་ཚང་མའི་ནང་ཁྱབ་རྒྱུ་མ་ཟད། ཤིན་ཅང་དང་མཚོ་སྔོན། སི་ཁྲོན། ཡུན་ནན་སོགས་དང་མཐུད་ཐུབ་པའི་ཐོག་ཕྱི་སྐྱོད་སྟབས་བདེ་བ་དང་ནུས་པ་ཆེ་བ་བཅས་ཀྱི་དེང་རབས་ཅན་གྱི་ལྕགས་ལམ་དྲ་བ་བསྐྲུན་ནས། བོད་ཀྱི་དཔལ་འབྱོར་གོང་འཕེལ་དང་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ནུས་ལྡན་བྱ་རྒྱུ་ཡིན་ཚུལ་བརྗོད་ཡོད་པ་རེད། དེའི་ཐད་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ཇ་ཡ་དེ་བ་ར་ན་དི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། So one is of course the military transportation to come in, personnel and cargo. རྒྱ་ནག་གཞུང་གིས་ད་ལྟ་བོད་ནང་དུ་གསར་སྐྲུན་བྱེད་བཞིན་པའི་མེ་འཁོར་ལྕགས་ལམ་ལས་གཞིར་དམིགས་ཡུལ་གཙོ་བོ་གསུམ་ཡོད་པ་ལས། དང་པོ་དེ་རྣོ་ངར་ཆེ་བའི་འཕགས་བོད་ས་ཁུལ་དུ་དམག་མི་དང་གོ་མཚོན་དབོར་འདྲེན་བྱེད་རྒྱུ་ལས་སླ་རུ་གཏོང་རྒྱུ་དང་། གཉིས་པ་བོད་ནང་གི་གཏེར་ཁ་སྔོག་འདོན་བྱེད་ཤུགས་ཇེ་ཆེར་བཏང་སྟེ་གཏེར་རྫས་རྣམས་རྒྱ་ནག་ཏུ་དབོར་འདྲེན་བྱེད་རྒྱུ། གསུམ་པ་རྒྱ་ནག་རྒྱལ་ནང་གི་ཚོང་བ་ཚོར་བོད་ནང་དུ་ལས་སླ་བོའི་ངང་སླེབས་ཐུབ་པ་བྱས་ཏེ། རིམ་པས་བོད་མིའི་མི་འབོར་དང་ངོ་བོ་ལ་ཤུགས་རྐྱེན་ཐེབས་ཐབས་བྱ་རྒྱུ་ཡིན་པ་སོགས་འགྲེལ་བརྗོད་གནང་བྱུང་། དེ་ཡང་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་སྤེལ་བའི་ནང་། ཕྱི་ལོ་2025ལ་སླེབས་སྐབས་སི་ཁྲོན་གྱི་གཡག་རྔ་གྲོང་ཁྱེར་ནས་ཉིང་ཁྲི་གྲོང་ཁྱེར་བར་གྱི་མེ་འཁོར་ལྕགས་ལམ་གྱི་ལས་གཞི་དང་། ཤིན་བོད་ལྕགས་ལམ་ཟེར་བའི་བོད་དང་ཤིན་ཅང་བར་གྱི་ལྕགས་ལམ་ལས་གཞིའི་ཁྲོད་གཞིས་ཀ་རྩེ་གྲོང་ཁྱེར་ནས་བལ་ཡུལ་དང་ས་འབྲེལ་ཆགས་པའི་སྐྱིད་གྲོང་རྫོང་གི་དཔལ་ཁུད་མཚོ་བར་གྱི་མེ་འཁོར་ལྕགས་ལམ། དེ་བཞིན་ཡུན་ནན་ཞིང་ཆེན་དང་ལྷ་སའི་བར་གྱི་ལྕགས་ལམ་ལས་གཞིའི་ཁྲོད་ཉིང་ཁྲི་ས་ཁུལ་གྱི་སྤོ་མེས་རྫོང་དང་ཚ་བ་དཔལ་ཤུལ་རྫོང་གི་རག་ཤ་མཚོ་བར་གྱི་མེ་འཁོར་ལྕགས་ལམ་གསར་སྐྲུན་ཡོངས་སུ་འགྲུབ་སྟེ། མེ་འཁོར་ལྕགས་ལམ་དངོས་སུ་ཤར་གཏོང་བྱེད་ཐུབ་རྒྱུ་ཡིན་པ་བཀོད་ཡོད་ལ། ཕྱི་ལོ་2025བར་མེ་འཁོར་ལྕགས་ལམ་གྱི་ལས་གཞི་གཅིག་པུས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ རྒྱ་ནག་རྒྱལ་ནང་ནས་ཡུལ་སྐོར་བ་ས་ཡ་5་དང་ཁྲི་6་སླེབས་ཐུབ་པ་དང་། ཕྱི་ལོ་2035་ལོ་ལ་སླེབས་སྐབས་ཁུལ་དེར་ཡུལ་སྐོར་བ་ས་ཡ་9་དང་ཁྲི་6་ལྷག་སླེབས་ཐུབ་པར་འཆར་གཞི་བསྒྲིགས་ཡོད་པ་བཀོད་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་མིའི་རེ་བ་དེ་ག་རེ་རེད་ཟེར་ན། བོད་པའི་གི་ཚོང་དང་རིག་གཞུང་དང་དཔལ་འབྱོར་དང་དེ་ཚོ་ཚང་མ་རྒྱ་ནག་ལ་ཐད་ཀར་ཕར་ཚུར་འབྲེལ་བ་ཆགས། ཕན་ཚུན་བར་ལ་རྦད་དེ་རི་ལི་དང་ལམ་ཁ་དང་གནམ་གྲུ་དང་དེ་ཚོ་བརྒྱུད་ནས་འབྲེལ་བ་བྱེད་བདེ་བོ་ཆགས་ནས། དེ་ནས་སྐད་ཡིན་ན་རྒྱ་སྐད་རྒྱག་ཡ་ནི་མ་གཏོགས་དེ་མིན་འགྲོ་ས་མེད་པ། ག་རེ་ཟེར་རེད་ཅིག་རིག་གཞུང་ཡིན་ན་ཁོ་རྒྱ་མིས་ག་རེ་ཟེར་དཔལ་འབྱོར་གཙོ་ཆེ་ཤོས་དེ་གཞི་དེ། ཨ་མ་དེ་རྒྱ་ནག་ཡིན་པ་ཡིན་ཙང་དེ་དེ་ལ་བསྟུན་དགོས་ཡ། དེ་དང་མཉམ་དུ་ རྒྱ་ནག་གཞུང་གིས་བོད་ནང་ལས་གཞི་ཅི་འདྲ་ཞིག་སྤེལ་བ་ཡིན་ན་ཡང་ཆབ་སྲིད་ཀྱི་དམིགས་ཡུལ་ངེས་ཅན་ཞིག་ཡོད་པའི་ཁར། མེ་འཁོར་ལྕགས་ལམ་གང་མང་གསར་རྒྱག་བྱས་པ་དེས་བོད་མིའི་ཆོས་དང་རིག་གཞུང་ཁོར་ཡུག་སོགས་ལ་ཤུགས་རྐྱེན་ཆེན་པོ་སྤྲད་དེ་མཐར་རྒྱ་ནག་ལ་མ་བསྟུན་ཐབས་མེད་བཟོ་རྒྱུ་དེ་ཡིན་པ་མ་ཟད། ལྕགས་ལམ་གྱི་ལས་གཞི་དེ་ནི་བོད་ཡུལ་རྒྱ་ཡུལ་དུ་བསྒྱུར་རྒྱུའི་སྲིད་ཇུས་ཀྱི་ཆ་ཤས་ཤིག་ཀྱང་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་སྐབས་གསར་སྐྲུན་བྱེད་བཞིན་པའི་ཡུན་ནན་ཞིང་ཆེན་ནས་ལྷ་ས་བར་གྱི་མེ་འཁོར་ལྕགས་ལམ་ལ་ཁྱོན་སྤྱི་ལེ་2228་ཡོད་པ་དང་། དེར་ཕུག་ལམ་20་བསྐྲུན་འཆར་ཡོད་པ་ལས་ཕུག་ལམ་19་གསར་རྒྱག་ཟིན་ཡོད་པས། ཕུག་ལམ་གསར་རྒྱག་བྱེད་སྐབས་ས་རུད་བྱུང་བ་དང་ཆུ་ལོག་བརྒྱབ་པ་སོགས་གོད་ཆག་ཐེངས་200་ཙམ་བྱུང་ཡོད་པ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་ཡོད་ལ། སི་ཁྲོན་ནས་ལྷ་སའི་བར་གྱི་མེ་འཁོར་ལྕགས་ལམ་གྱི་རིང་ཚད་ལ་སྤྱི་ལེ་1629་ཡོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་གར་གྱིས་དཔལ་འབྱོར་ཡར་ཐོན་རྒྱལ་ཁབ་20་གི་ལྷན་ཚོགས་ཐེངས་དང་པོ་གཙོ་སྐྱོང་གནང་བ་དེས་རྒྱལ་སྤྱིའི་ཐོག་རྒྱ་གར་གྱི་སྲིད་དོན་གོ་གནས་མཐོན་པོ་སོན་པ་སྲིད་དོན་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལིའི་ནང་དུ་རྒྱ་གར་གཞུང་གིས་གོ་སྒྲིག་གནང་སྟེ། འཛམ་གླིང་གི་དཔལ་འབྱོར་ཡར་ཐོན་གྱི་རྒྱལ་ཁབ་20་གི་ཕྱི་སྲིད་བློན་ཆེན་ཁག་གི་ལྷན་ཚོགས་ཟིག་སྤྱི་ཟླ་3་པ་གི་ཚེས་པ་1་ནས་2་ཀྱི་བར་གནང་ཡོད་ཅིང་། རྒྱ་དཀར་ནག་གི་གནད་དོན་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ནས། རྒྱ་གར་གྱིས་ཐེངས་མ་དང་པོར་གོ་སྒྲིག་གཙོ་སྐྱོང་གི་ལྷན་ཚོགས་གནང་བ་དེས། རྒྱལ་སྤྱིའི་ཐོག་རྒྱ་གར་གྱི་སྲིད་དོན་གོ་གནས་ཧ་ཅང་མཐོན་པོར་སོན་པ་དང་སྣེ་ཁྲིད་ཀྱི་ནུས་པ་ཆེན་པོ་ཐོན་པ་གི་མུར། དམག་འཁྲུག་གི་དུས་སྐབས་སུ་འཛམ་གླིང་ལྷོ་ཕྱོགས་ཀྱི་རྒྱལ་སྤྱིའི་གླེང་ཕྱོགས་བཟོ་རྒྱུ་ཧ་ཅང་གལ་ཆེན་ཡིན་པ་ཆགས་ཡོད་པ་མ་ཟད། ལྷན་ཚོགས་འདི་ནང་དོན་ནི་འཕྲལ་དུ་གནད་དོན་ཐག་གཅོད་ཡོང་རེ་ཁོ་ན་ཙམ་མིན་པར། མུ་མཐུད་ཕན་ཚུན་གྲོས་མོལ་ཡོང་ཆེད་དུ་ཡིན་པས། དེ་ལ་རྒྱ་ནག་དང་ཨུ་རུ་སུ་མ་གཏོགས་རྒྱལ་ཁབ་མང་ཆེ་བས་མོས་མཐུན་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ལྷན་ཚོགས་དེར་རྒྱ་གར་སྲིད་བློན་མོ་དི་མཆོག་ནས་གསུང་བཤད་ཕེབས་པ་གི་ནང་། འཛམ་གླིང་གང་སར་ཕན་ཚུན་མི་མཐུན་པ་གཏིང་ཟབ་ཡོད་པ་གི་དུས་ཚོད་འདིར། ཕྱི་སྲིད་བློན་ཆེན་རྣམ་པ་ཚོས་གོ་བསྡུར་གནང་བ་ཁག་གིས་དེང་སང་གི་འཛམ་གླིང་ས་མཚམས་རྩོད་རྙོག་གི་ཆབ་སྲིད་ལ་ཤུགས་རྐྱེན་ཐེབས་ངེས་ཡིན་པ་གསལ་སྟོན་གནང་གི་འདུག། That your discussions are affected by the geopolitical tensions of the day. འཛམ་གླིང་གི་དཀའ་རྙོག་སེལ་ཐབས་སུ་ང་ཚོ་ཚང་མར་ལངས་ཕྱོགས་དང་བསམ་ཚུལ་མི་འདྲ་བ་ཡོད་ན་ཡང་། འཛམ་གླིང་གི་དཔལ་འབྱོར་སྣེ་ཁྲིད་པ་གཙོ་ཁག་ཡིན་པ་གི་ཆ་ནས། ང་ཚོས་ལྷན་ཚོགས་འདིར་མ་བཅར་བ་གི་ཡུལ་གྲུ་ཚོ་ལའང་འགན་འཁུར་དགོས་པ་དང་། འཛམ་གླིང་ཡུལ་གྲུ་ཁག་གི་དཔལ་འབྱོར་ཡར་ཐོན་གྱི་ལུང་པ་ཚོས། དཀའ་ངལ་ཉུང་འཕྲི་དང་ཡར་རྒྱས་དཔལ་འབྱོར་བསྐྱར་གསོ་དང་གོད་ཆག་ངལ་སེལ། དཔལ་འབྱོར་བརྟན་པོ་དང་ཁྲིམས་འགལ་ཇེ་ཉུང་། ལྐོག་ཟ་རུལ་སུངས་དང་དྲག་སྤྱོད་ཀྱི་དོན་རྐྱེན་ཇེ་ཉུང་དུ་གཏོང་བར་རེ་ལྟོས་འཆའ་བཞིན་པ་སོགས་གསལ་སྟོན་གནང་གི་འདུག་ཅིང་། རྒྱ་གར་གྱི་ལངས་ཕྱོགས་གཙོ་བོ་ནི་ཡར་རྒྱས་འགྲོ་བཞིན་པ་གི་རྒྱལ་ཁབ་ཚོ་གི་དཔལ་འབྱོར་གནད་དོན་དང་གནམ་གཤིས་འགྱུར་ལྡོག་བཅས་ལ་དམིགས་ཡོད་ན་ཡང་། ལྷན་ཚོགས་དེར་བགྲོ་གླེང་ཕལ་ཆེ་བ་ཡུ་ཁུ་རེན་གྱི་དམག་འཁྲུག་གི་སྟེང་བྱུང་ཡོད་པ་དང་། རྒྱ་གར་གྱི་ལྡི་ལི་ནང་གི་ཨེ་ཤ་ཡ་ཉམས་ཞིབ་ཁང་གི་གཙོ་འཛིན་ཇ་ཡ་དེ་ཝི་ར་ན་དིན་ལགས་ནས། རྒྱ་གར་གྱི་ལྷན་ཚོགས་བཀོད་སྒྲིག་གནང་ནས་ཨུ་རུ་སུ་དང་རྒྱ་ནག་ཨ་མི་རི་ཁ་སོགས་ཀྱི་བར་དབུ་མའི་ལམ་ཟིག་འཚོལ་ཐབས་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། Middle path that India tried to tread while holding that meeting. རྒྱ་ནག་དང་ཨུ་རུ་སུ་ཕྱོགས་གཅིག་དང་ཨ་མི་རི་ཁ་སོགས་ཕྱོགས་གཅིག་ཏུ་ལངས་ཏེ་ཕན་ཚུན་གྱི་བར་མཁྲེགས་འཛིན་བྱེད་བཞིན་པ་གི་ཡུ་ཁུ་རེན་གྱི་དམག་འཁྲུག་མཚམས་འཇོག་མ་བྱུང་གི་བར། ཕན་ཚུན་བར་གྲོས་མཐུན་ཟིག་ཡོང་རྒྱུ་ཧ་ཅང་ཁག་པོར་བརྟེན། ཁོ་ཚོ་མཉམ་འབྲེལ་གྱི་ཚོགས་ཆུང་འཛུགས་པ་ལས་གཙོ་སྐྱོང་གནང་མཁན་ཟིག་དགོས་སྟབས། རྒྱ་གར་གྱིས་འགོ་ཁྲིད་དེ་དབུ་མའི་ལམ་ཟིག་འཚོལ་ཐབས་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ལྷན་ཚོགས་འདིར་རྒྱ་གར་དང་རྒྱ་ནག་གི་བར་ས་མཚམས་བཀའ་མོལ་བྱུང་བར་དོན་འབྲས་གང་ཡང་སྨིན་མེད་པ་དང་། རྒྱ་ནག་གིས་ཨ་མི་རི་ཁ་གི་ནང་དོགས་ཡོད་ལྒང་ཕུག་བཏང་བ་གི་རྐྱེན་གྱིས། ཕྱོགས་གཉིས་ཀ་གི་ཕྱི་སྲིད་བློན་ཆེན་རྣམ་པ་མཇལ་འཕྲད་གནང་མེད་པ་གི་ཁར། ཨ་མི་རི་ཁ་དང་རྒྱ་ནག་གཉིས་ཀ་གི་ཕྱི་སྲིད་བློན་ཆེན་རྣམ་གཉིས། རྒྱལ་ཁབ་མང་བོའི་ཕྱི་སྲིད་བློན་ཆེན་ཚོ་དང་མཇལ་འཕྲད་བཀའ་མོལ་གནང་ནས་བྲེལ་བ་ཚ་བོ་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ཆེ་དབང་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ཨ་རིས་རྒྱ་ནག་གི་ཚན་རྩལ་ཚོང་ལས་ཁང་ཁག་ཅིག་གིས་ཨ་རིའི་ནང་འཕྲུལ་རིག་ལག་རྩལ་ཐོབ་ལེན་ཐད་བཀག་སྡོམ་བྱས་པའི་རྗེས་སུ། རྒྱ་ནག་གིས་དེ་ནི་ཁ་གཡར་ས་བཙལ་ཏེ། རྒྱ་ནག་གི་ཁེ་གཉེར་ཚོང་ལས་ཁང་ཐོག་བཙན་གནོན་བྱས་པ་ཡིན་ཚུལ་སྐྱོན་བརྗོད་བྱས་འདུག། ཕྱི་ཚེས་3་ཉིན་ཨེ་ཕི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བའི་ནང་བརྗོད་ན། ཉེ་ཆར་ཨ་རིས་རྒྱ་ནག་གི་རྒྱུད་རྒྱུ་ཉམས་ཞིབ་གཙོ་བོར་གྱུར་བའི་ཁེ་གཉེར་ཁང་ BGI ཞེས་པ་དང་གཞན་ཚོང་ལས་ཁང་17གྱི་ཐོག་བདེ་འཇགས་དང་ཡང་འགྲོ་བ་མིའི་ཐོབ་ཐང་གི་རྐྱེན་གྱིས་ཨ་རི་ནས་འཕྲུལ་རིག་ལག་རྩལ་ཐོབ་ལེན་ཐད་བཀག་སྡོམ་བྱས་པའི་རྗེས་སུ། རེས་གཟའ་པ་སངས་ཉིན་རྒྱ་ནག་གིས་དེ་ནི་འོས་འཚམ་མིན་ཚུལ་སྐྱོན་བརྗོད་བྱས་འདུག་ཨ་རིའི་ཚོང་དོན་ལས་ཁུངས་ཀྱིས་བརྗོད་ན། རྒྱ་ནག་གི་BGI ཚོང་ལས་ཁང་གི་ཁོངས་གཏོགས་ཁེ་གཉེར་ཁང་གཉིས་ཀྱིས་རྒྱ་ནག་གཞུང་གི་ལྟ་རྟོག་འོག་ཁོ་ཚོར་གནས་ཚུལ་མཁོ་སྤྲོད་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད་ཟེར། དེ་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་རྒྱ་ནག་གཞུང་གི་ལྟ་རྟོག་འོག་ཁེ་ལས་ཁང་དེ་དག་གིས་ཡུ་གུར་ཁ་ཆེ་མི་རིགས་དང་དེ་མིན་གྱི་གྲངས་ཉུང་མི་རིགས་ལ་བཙན་ཤེད་ཀྱིས་རྒྱུ་རྒྱུའི་མ་དཔེ་གཞི་གྲངས་གསོག་བསྡུ་བྱེད་བཞིན་ཡོད་པ་བརྗོད་འདུག་དེ་མིན་རྒྱ་ནག་གི་ཁེ་གཉེར་ཁང་གཞན་དག་གིས་ཨི་རན་དང་པ་ཀི་སི་ཐན་ནང་དབང་འཛིན་པ་རྒྱ་ནག་གུང་ཁྲན་ཚོགས་པའི་དམག་དོན་དེང་རབས་ཅན་དང་གོ་མཚོན་གསར་གཏོད་ཐད་རམ་འདེགས་ནུས་པ་འདོན་བཞིན་ཡོད་པ་དང་། དེ་བཞིན་འབར་མའི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་དང་འབྲེལ་བ་ཡོད་པ་གསལ་འདེབས་བྱས་འདུག་ཨ་རིའི་ཕྱོགས་ནས་རྒྱ་ནག་གིས་དམངས་ཁྲོད་ཁེ་ལས་ཁང་ཁག་བརྒྱུད་ནས་བྱང་བུ་དང་མཁའ་དབྱིངས་ཚན་རྩལ་དང་དེ་མིན་གོ་མཚོན་གཞན་དག་བཟོ་སྐྲུན་གྱི་ལག་རྩལ་ཐོབ་ལམ་བྱེད་ཐབས་བྱེད་བཞིན་ཡོད་པ་བརྗོད་འདུག་ཡིན་ན་ཡང་རྒྱ་ནག་ཕྱོགས་ནས་དེར་ཁས་ལེན་བྱེད་ཀྱི་མེད་པར་ཨ་རིའི་གཞུང་གིས་ཁོ་ཚོ་དང་ཚོང་དོན་འགྲན་བསྡུར་བཙན་གནོན་བྱེད་ཀྱི་ཡོད་ཚུལ་སྐྱོན་བརྗོད་བྱས་འདུག་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་མ་མའོ་ཉན་ནས་ཨ་རིའི་ཁ་གཡར་ས་བཙན་སྒྲིག་གིས་རྒྱ་ནག་གི་ཚོང་ལས་ཁང་གི་ཐོག་བཙན་གནོན་བྱེད་བཞིན་ཡོད་པ་དང་། ཨ་རིའི་ཕྱོགས་ཞེན་གྱི་འདུ་ཤེས་བསམ་བློ་དེ་དོར་དགོས་ཚུལ་བརྗོད་དེ། རྒྱ་ནག་གཞུང་གིས་ཚོང་ལས་ཁང་དག་གི་ཁྲིམས་མཐུན་གྱི་ཁེ་དབང་ལ་སྲུང་སྐྱོབ་བྱེད་རྒྱུ་ཡིན་ཚུལ་བརྗོད་ཡོད་ཀྱང་། དེར་འཁོན་ལན་སློག་རྒྱུ་གླེང་མེད་འདུག་རྒྱ་ནག་གིས་དེའི་སྔོན་ལ་ཡང་ཨ་རིའི་བཀག་སྡོམ་གྱི་ཐབས་ཇུས་འདི་ལྟ་བུའི་ཐད་གཅིག་མཚུངས་ཀྱི་གསལ་བསྒྲགས་སྤེལ་ཡོད་ཀྱང་། ད་བར་དུ་ལག་ལེན་གང་ཡང་བྱས་མེད་པ་རེད། ད་ལྟའི་བར་BGI ཚོང་ལས་ཁེ་གཉེར་ཁང་གིས་འདིའི་ཐད་ལན་འདེབས་གང་ཡང་བྱས་མི་འདུག་ཐའེ་ཝན་གྱི་སྲིད་འཛིན་འོས་འདེམས་ལ་ལོ་གཅིག་ཙམ་ལས་མེད་པའི་དུས་འདིར། རྒྱ་ནག་གིས་ཐའེ་ཝན་མི་མང་ནང་བློ་འགུག་གི་བྱ་འགུལ་སྣ་ཚོགས་སྤེལ་བཞིན་ཡོད་པ་ཐའེ་ཝན་གྱི་བདེ་འཇགས་ཉམས་ཞིབ་སྡེ་ཚན་ཞིག་གིས་ཉེན་བརྡ་བཏང་འདུག་ཚེས་3ཉིན་རོའེ་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཐེ་ཝན་གཞུང་གིས་ཐེ་ཝན་ནང་སྲིད་འཛིན་འོས་འདེམས་ཐད་ལོ་གཅིག་མ་ཟིན་ཙམ་ལས་མེད་པའི་སྐབས་འདིར། རྒྱ་ནག་གིས་ཡང་བསྐྱར་ཐེ་ཝན་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ལ་ཡིད་འགུག་གི་དབང་ཤུགས་སྤེལ་ཏེ། མི་མང་གི་སེམས་པ་འགུག་ཐབས་བྱེད་བཞིན་ཡོད་པ། ཐེ་ཝན་གྱི་བདེ་འཇགས་ཉམས་ཞིབ་སྡེ་ཚན་ཞིག་གིས་ཉམས་ཞིབ་སྙན་ཐོ་སྤེལ་འདུག་རྒྱ་ནག་གིས་དམངས་གཙོའི་ཐའེ་ཝན་གླིང་ཕྲན་དེར་བདག་དབང་ཡོད་ཚུལ་གྱིས་ནམ་རྒྱུན་དྲག་པོའི་འཇིགས་སྐུལ་བྱེད་བཞིན་པའི་དུས་མཚུངས་སུ། རྒྱ་ནག་དང་ལྟ་བ་གཅིག་མཚུངས་ཀྱི་མི་སྣར་འབྲེལ་འདྲིས་བྱས་ནས་བློ་འགུག་ལས་དོན་སྤེལ་བཞིན་པ་རེད། ཐའེ་ཝན་དང་རྒྱ་ནག་བར་ཏོག་དབྱིབས་ནད་ཡམས་རྐྱེན་ཡུལ་སྐོར་སྤྲོ་འཆམ་གྱི་འགྲུལ་བཞུད་མཚམས་ཆད་པ་ད་ལྟ་རིམ་པས་སླར་གསོ་དང་འབྲེལ་ནས། རྒྱ་ནག་གིས་ཐའེ་ཝན་གྱི་སྲིད་དོན་པ་རང་ངོས་ནས་རྒྱ་ནག་ནང་འགྲུལ་བཞུད་ཐེ་བའི་ཤུགས་རྐྱེན་ཆེ་བའི་བྱ་འགུལ་ཁག་ཅིག་བསྐྱར་གསོ་བྱེད་བཞིན་པ་ཐའེ་ཝན་བདེ་འཇགས་དཔོན་རིགས་ནས་ཚོད་དཔག་གནང་བཞིན་འདུག་རྒྱ་ནག་གིས་ཐའེ་ཝན་གླིང་ཕྲན་ཐོག་བྱ་འགུལ་སྣ་ཚོགས་སྤེལ་བའི་ཐད་ཉམས་ཞིབ་གནང་མཁན་བདེ་འཇགས་ཉམས་ཞིབ་སྡེ་ཚན་དེས་བཏོན་པའི་གསང་བའི་སྙན་ཐོ་དེའི་ནང་བརྗོད་ན། ཟླ་བ་འདི་ནས་བཟུང་རྒྱ་ནག་གི་བྱ་འགུལ་གཙོ་བོ་དེ་ཐའེ་ཝན་ཕྱོགས་འགལ་གོ་མིན་ཏང་ཚོགས་པའི་འགོ་ཁྲིད་རྒྱ་ནག་ནང་མགྲོན་འབོད་བྱེད་རྒྱུ་དེ་ཡིན་པ། རོའེ་ཊར་གསར་སྤེལ་ཁང་གི་གོང་ཞུས་བདེ་འཇགས་ཉམས་ཞིབ་སྡེ་ཚན་དེས་བཏོན་པའི་གསང་བའི་སྙན་ཐོའི་ངོ་བཤུས་ལས་མཐོང་འདུག་དེ་བཞིན་ཕྱི་ཟླ་2པའི་ནང་བཏོན་པའི་སྙན་ཐོ་དེའི་ནང་རྒྱ་ནག་གུང་ཁྲན་གཞུང་གིས་ད་ལོ་ཐའེ་ཝན་ནང་བསམ་ཚུལ་བརྗེ་ལེན་གྱི་ལས་འཆར་ཁག་གཏན་འབེབས་བྱས་པའི་ནང་ཐའེ་ཝན་གྱི་སྡེ་ཚན་དང་མི་མང་ནང་རྒྱ་ནག་ནང་མགྲོན་འབོད་གཟིགས་སྐོར་གྱི་ལས་རིམ་དེ་བསྐྱར་གསོ་བྱས་ཡོད་པ་རེད། སང་ལོའི་ཕྱི་ཟླ་དང་པོར་ཐའེ་ཝན་གྱི་སྲིད་འཛིན་འོས་འདེམས་གནང་གི་ཡོད་པ་དང་བསྟུན་རྒྱ་ནག་གིས་གང་ཐུབ་ཀྱིས་ཚའེ་ཡིན་ཝུན་གཞུང་ལ་དགྲ་ཟླའི་འདུ་ཤེས་སྤེལ་བཞིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། མིག་སྔར་རྒྱ་ནག་གིས་དྲིལ་བསྒྲགས་བྱེད་བཞིན་པའི་བོད་ཀྱི་སྤྲུལ་སྐུ་ངོས་འཛིན་བྱེད་ཕྱོགས་དང་བོད་བརྒྱུད་སངས་རྒྱས་ཆོས་ལུགས་ཀྱི་སྤྲུལ་སྐུའི་ལམ་ལུགས་ཀྱི་ལོ་རྒྱུས་དངོས་ཀྱི་སྐོར། གས་ཐོ་གི་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གསན་རོགས་གནང་། རྒྱ་ནག་གཞུང་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཐག་བཅད་པའི། པཎ་ཆེན་བཅུ་བ་ཆེན་པོ་མཆོག་གི་ཡང་སྲིད་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་བ་མ་ཟད། རྒྱ་ནག་དམར་ཤོག་གཞུང་རང་ཉིད་ཀྱིས་རྒྱལ་མཚན་ནོར་བུ་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་ངོས་འཛིན་གྱིས་བསྐོ་འཇོག་བྱས་པ་མ་ཟད། ཕྱི་ལོ་2007ལོར་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་སྲོལ་གཏན་འབེབས་བྱས་ཏེ། བོད་ཀྱི་དགོན་སྡེ་ཁག་གི་འཛིན་སྐྱོང་སྤྱི་དང་། བྱེ་བྲག་ཏུ་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་གྱི་དབང་ཆ་ཡོངས་རྫོགས། རྒྱ་ནག་གཞུང་གིས་སོ་སོའི་ཆབ་སྲིད་ཀྱི་དགོས་མཁོའི་ཆེད་བེད་སྤྱོད་བཏང་དང་གཏོང་བཞིན་ཡོད་པའི་ཐོག་དེང་སྐབས་བོད་ཀྱི་ས་ཁུལ་དུ་ཟབ་སྦྱོང་འཛིན་གྲྭ་དང་བགྲོ་གླེང་ཚོགས་འདུ། གཏམ་བཤད་སྐོར་སྐྱོད་སོགས་རྣམ་པ་ཅི་རིགས་ཀྱི་སྒོ་ནས་བོད་མི་སྐྱ་སེར་གཉིས་ལ་ཡང་སྲིད་སྐོར་སྤྱི་དང་། ཡང་སྒོས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་ལ་འཁྱོག་བརྗོད་ཀྱི་དྲིལ་བསྒྲགས་དང་ལས་འགུལ་འདྲ་མིན་ཁྱོན་ཡོངས་ནས་སྤེལ་བཞིན་ཡོད་པ་ལྟར་དུ། མིག་སྔར་རྒྱ་ནག་གི་དབུས་དམར་ཤོག་ཚོགས་པའི་བརྙན་འཕྲིན་ཁང་དུ་ཁ་བྱང་ལ་བཀྲ་ཤིས་ལྷུན་པོ་དགོན་ཟེར་བའི་བརྙན་འཕྲིན་ཞིག་བརྒྱུད་ནས། རྒྱལ་བ་པཎ་ཆེན་གཉིས་ཀྱི་ཡང་སྲིད་ངོས་འཛིན་གྱི་དབང་ཆ་དེ། དུས་རབས་13ནས་བཟུང་རྒྱ་ནག་གིས་ཐག་གཅོད་བྱ་རྒྱུའི་བདག་དབང་ཡོད་ལུགས་བཤད་ཀྱི་ཡོད་པ་རེད། གནས་ཚུལ་དེའི་སྐོར་ནས། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས། དོན་དུ་བོད་ཀྱི་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་དེ་ནི། གནའ་སྔ་མོ་ནས་བོད་རང་གི་ཐུན་མོང་མ་ཡིན་པའི་རྒྱུན་སྲོལ་ཅིག་ཡིན་ལ། མན་ཇུའི་རྒྱལ་ཁབ་ཀྱི་ཐེ་ཇུས་ཟེར་བ་མ་བྱུང་བའི་ལོ་ངོ་700་ལྷག་གི་གོང་རོལ་ནས་བོད་ཀྱི་སྤྲུལ་སྐུའི་ལམ་ལུགས་ཡོད་པ་དང་། དུས་རབས་17་ནས་19འི་བར་དུ། བོད་མི་མང་གིས་བླ་མར་དད་གུས་བྱེད་པ་གཞིར་བཞག་ནས། ཆབ་སྲིད་པ་རྣམས་ཀྱིས་བླ་མའི་ནུས་པ་དེ་བེད་སྤྱོད་བྱ་འདོད་ཀྱི་བསམ་བློ་འཁོར་བ་ཙམ་ཡིན་པ་ལས། དོན་དངོས་ཀྱིས་རྒྱ་ནག་གི་ཆབ་སྲིད་ཀྱི་སྤྲུལ་སྐུ་ཐུགས་ཐག་གཅོད་དགོས་པ་ཞིག་མ་ཡིན་པའི་སྐོར་གསུངས་ཡོད་པ་རེད། བླ་མ་བརྒྱུད་བྱས། བླ་མའི་ནུས་པ་དེ་བརྒྱུད་བྱས་བྱས་ནས་མི་མང་ཚོ་དབང་བསྒྱུར་བྱེད་ཡ་དང་སོ་སོ་གི་ཁེ་ཕན་འགྲོ་ཡ་གི་དེ་འདྲའི་གི་བསམ་ཚུལ་ད་ཆབ་སྲིད་པའི་སེམས་ཀྱི་ནང་ལོགས་ཏན་ཏན་དེ་འདྲའི་ཡོང་ཡ་དེ་ང་ཚོ་བསམ་ཤེས་མ་ཐུབ་པ་ཡོད་མ་རེད་བསམ་གྱི་འདུག་དེ་ཡོང་བསྡད་ཀྱི་རེད་བསམ་གྱི་འདུག་རྒྱ་ནག་གིས་བྱ་བཞིན་པའི་བོད་ཀྱི་སྤྲུལ་སྐུ་ངོས་འཛིན་དང་ལྷག་པར་དུ་རྒྱལ་བ་པཎ་ཆེན་གྱི་ཡང་སྲིད་ངོས་འཛིན་བྱ་རྒྱུའི་བདག་དབང་དེ་རྒྱ་ནག་དབུས་གཞུང་ལ་ཡོད་ཚུལ་བྱ་བཞིན་པ་དེར། ལོ་རྒྱུས་དང་ཁྲིམས་དོན་གང་གི་ཆ་ནས་ཀྱང་གཞི་འཛིན་ཡུལ་མེད་པའི་སྐོར་ནས། ནོར་གླིང་མཐོ་སློབ་ཀྱི་ལོ་རྒྱུས་དགེ་རྒན་སྨན་ཤུལ་བློ་གྲོས་ལགས་ཀྱིས་འདི་གའི་གསར་འགོད་པར་གསུངས་དོན། རྒྱལ་བ་སྐུ་ཕྲེང་10་པ་གི་སྐབས་དེ་ཆུ་རྟ་གི་སྐབས་ནས་12་པ་གི་ས་རྟ་གི་བར་ལོ་36་ནང་མ་གཞི་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་གི་འབྲེལ་བ་དེ་ཡང་ལོ་རྒྱུས་ཀྱི་གཞི་བཞག་ས་ཡོད་མ་རེད། ཆོས་ལུགས་ཀྱི་བྱུང་རབས་ཀྱི་རྒྱབ་ལྗོངས་རྣམ་གཞག་དེ་ལ་ཡོད་མ་རེད། ད་ག་ནང་བཞིན་དེའི་འཇིག་རྟེན་གྱི་ལམ་སྲོལ་དང་ཁྲིམས་དང་དེ་འདྲ་གི་གཞི་གང་ཡང་ཡོད་མ་རེད། དེ་མེད་མ་ཟད་མན་ཇུ་རང་ངོས་ནས་ཡང་རྒྱལ་བ་སྐུ་ཕྲེང་13་པའི་སྐབས་རིམ་པ་ནས་བཟུང་འདི་གི་ལམ་ལུགས་དེ་མཇུག་བསྡུ་ཚར་ར། ཡང་གནས་ཚུལ་དེའི་སྐོར་ནས་རྒྱ་ནག་སྐོར་གྱི་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་ལ། སྤྱིར་ཡིན་ན་རྒྱ་ནག་གཞུང་གིས་རང་གིས་བྱ་བཞིན་པ་དེ་འཁྱོག་བརྗོད་ཡིན་པ་ཤེས་བཞིན་པ་དང་། རྒྱ་ནག་རང་གིས་བསྐོ་འཇོག་བྱས་པའི་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་གི་ཡང་སྲིད་དེ་བོད་མི་མང་དང་རྒྱལ་སྤྱིའི་ངོས་ནས་ངོས་ལེན་མེད་པ་སོགས་ཀྱི་ཉམས་མྱོང་གི་ཐོག་ནས། རྒྱ་ནག་རང་གི་སྲིད་ཇུས་དེ་ནོར་འཁྲུལ་ཡིན་པ་ཤེས་བཞིན་དུ། ཅིའི་ཕྱིར་མུ་མཐུད་དུ་ད་དུང་ཡང་ཨུ་ཚུགས་མཐར་སྐྱེལ་གྱིས་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་པ་རེད་ཅེས་བཅར་འདྲི་བྱས་པའི་སྐབས་སུ་ཁོང་གིས་གསུངས་དོན། ཨོ་རེད། བཤད་སྟངས་འདི་ཆབ་སྲིད་ཀྱི་ཉིན་ན་དབང་སྒྱུར་གྱི་ཐབས་ལམ་ཉིན་ན་གཅིག་རེད་མ་གཏོགས་ཉིན་ན་ད་མ་གཞི་ནི་རྒྱ་ནག་དམར་ཤོག་གི་གཞུང་གི་ཉིན་ན་ད་རྣམ་ཤེས་དགེ་རྒན་ལ་ངོས་ལེན་མེད་པ་དང་ཨ་ནི་ཉིན་ན་བླ་མ་དང་སྤྲུལ་སྐུ་ལ་ངོས་ལེན་མེད་པ་དེ་ཧ་ཅང་ཉིན་ན་གསལ་བོ་རེད། ད་ཡིན་ན་ར་རྒྱ་ནག་དམར་ཤོག་གཞུང་གི་བོད་ལ་ཧན་ཟི་ལེ་ནོ་གི་གཞུག་ནས་1952་གི་ལོ་དེ་ཁ་བརྡ་གི་རྒྱ་ནག་དམར་ཤོག་གཞུང་སྲིད་བློན་ཀྲུའུ་ཨེན་ལེ་གི་ཉིན་ན་ད་སི་ཧ་ལེན་ཉིན་ན་ད་དེའི་སུའུ་ལེན་གི་བཀའ་རྒྱ་དང་འགོག་གཙོ་རེད་བ། ཨ་ནི་ཁོ་ལ་བོད་འདི་བཟུང་ཟིན་པ་ཡིན། ཨ་ནི་དེ་འཆམ་མཐུན་ཤེས་བཞིན་རེད་ད་ཚོ་ཉིན་ན་ད་སི་ཏཱ་ལིན་གི་ད་འདི་བོད་འདི་ད་མུ་མཐུད་དུ་ཉིན་ན་དབང་སྒྱུར་དགོས་ན། བླ་མ་ར་སྤྲུལ་སྐུ་འདི་ངེས་པར་དུ་ཀྲུང་དབྱང་གི་དགོས་ཞེས་ད་ལས་ཀ་བ་རེད། ད་དེའི་རིགས་ལམ་དེའི་ཐོག་ནས་ད་2007་གི་ལོ་དེ་ཧུའུ་ཅིན་ཐའོ་སྲིད་གཞུང་གི་ཉིན་ན་ད་བོད་ཀྱི་སྤྲུལ་སྐུ་འབུབ་དང་ཨ་ནི་དགོན་པ་འཛིན་སྐྱོང་གི་ཁྲིམས་གི་བཟོས་པ་རེད། ད་དེ་ཉིན་ན་ད་རྒྱ་ནག་དམར་ཤོག་གཞུང་གི་བོད་ལ་དབང་སྒྱུར་ཡིན་ནོ་གི་གཞུག་གི་ཉིན་ན་ད་ཁྲིམས་ཨམ་སྲོལ་ཨང་དང་པོ་རེད། ད་ཡིན་ན་ད་དེའི་རྒྱུན་དུ་མཐུད་གི་ཡོད་པ་རེད། དེའི་ཐོག་ནས་ཉིན་ན་ད་དོན་དག་གཉིས་མཚོན་དགོས་པ་རེད། གཅིག་དེ་མུ་མཐུད་དུ་བོད་ལ་དབང་སྒྱུར་ཡེད་རྒྱུ་རེད། གཉིས་དེ་ཉིན་ན་བོད་ཀྱི་ཐོག་བདག་དབང་ཡོད་ཟེར། འོ་ད་རྒྱ་ནག་གི་ད་ཐ་དོན་ཡོད་པ་རེད། ད་འུ་ཆོས་ཤེས་རྒྱུ་ཟིག་ནི་དེ་གཉིས་ཀ་རེད། ཐ་ཆ་ཉིན་ན་ད་དགོས་དབང་དང་དེ་ཡིན་པ་དང་ཡང་ད་ལོ་རྒྱུས་ཀྱི་འཕེལ་རིམ་གྱི་ཐོག་ན་འདྲ། ལག་ལེན་གྱི་ཐོག་ན་འདྲ། ཕྱི་ནང་གཉིས་ཀ་གི་ཞིབ་འཇུག་གི་ཐོག་ན་འདྲ། འུ་ཆོས་འདི་གསལ་བོ་ཡིན་ངོ་འཕྲོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་སྐུའི་ཡང་སྲིད་ཐད་བཀའ་ཤག་གི་ལངས་ཕྱོགས་གསལ་བཤད་ཀྱི་དོན་ཚན་བདུན་ཅན་ཞིག་བཏོན་ནས། གོང་ས་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་དང་འབྲེལ་བའི་ཐག་གཅོད་ཀྱི་དབང་ཆ་ཆ་ཚང་གོང་ས་མཆོག་ཁོ་ན་ཡོད་པ་ལས་རྒྱ་ནག་གཞུང་ལ་བདག་དབང་གང་ཡང་མེད་པ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་དུ། ཨ་མེ་རི་ཁའི་སྤྱི་ལོ་2020་ལོའི་བོད་ཀྱི་སྲིད་ཇུས་ཁྲིམས་དོན་དང་། ཧི་མ་ལ་ཡ་ནང་པའི་མཐུན་ཚོགས་ཀྱི་གྲོས་ཆོད། ཉེ་ལམ་ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་སོགས། འཛམ་གླིང་གི་སྲིད་གཞུང་དང་ནང་པའི་མཐུན་ཚོགས་ཁག་གིས་གྲོས་ཆོད་གཏན་འབེབས་གནང་ནས། བོད་མིས་ད་ལྟའི་བར་དུ་རྒྱུན་འཛིན་བྱས་པའི་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རྒྱལ་དབང་སྐུ་ཕྲེང་ན་རིམ་གྱི་ཡང་སྲིད་ངོས་འཛིན་བྱེད་ཕྱོགས་གཞིར་བཞག་པའི་ཐོག་ནས། མ་འོངས་པའི་སྐུའི་ཡང་སྲིད་དེ་བོད་མི་རྣམས་ཀྱིས་ཐག་གཅོད་གནང་དགོས་པ་ལས། རྒྱ་གཞུང་གིས་ཐེ་ཇུས་བྱེད་རྒྱུ་མཚམས་འཇོག་དགོས་པ་སོགས་ཀྱི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། ཉེ་ཆར་ཨ་རིའི་ཧིའུ་སི་ཊོན་སློབ་ཆེན་གྱི་མི་རིགས་ཀྱི་རིག་པ་བ་དང་དགེ་རྒན་ཆེན་མོ་བ་ལྕམ་ཌེ་ན་ཧེ་ན་ཧྥོར་ཌི་ཡིས། འཛམ་གླིང་ཡོངས་སུ་གཉེན་སྒྲིག་གི་སྲོལ་རྒྱུན་དེ་མུ་མཐུད་དུ་རྒྱུན་གནས་ཐུབ་རྒྱུར་ཉེན་ཁའི་རང་བཞིན་ཞིག་ཏུ་གྱུར་ཡོད་པའི་ཉེན་བརྡ་བཏང་ཡོད་པའི་སྐོར་དང་། གནད་དོན་དེའི་ཐད་ལ་རྡོ་རྗེ་མཚོ་གིས་འབྲེལ་ཡོད་མི་སྣར་བཅར་འདྲི་དང་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཅིའི་ཕྱིར་འཛམ་གླིང་གང་སར་བུད་མེད་ཚོས་གཉེན་སྒྲིག་མི་བྱ་རྒྱུར་གདམ་ག་བྱེད་དགོས་དོན་གང་ཡིན་ཞེས་འགོ་བརྗོད་དུ་བྲིས་པའི་རྩོམ་ཡིག་ཅིག་ཨ་མི་རི་ཀའི་ཧིའུ་སི་ཊོན་སློབ་ཆེན་གྱི་མིའི་རིགས་ཀྱི་རིག་པ་བ་དང་དགེ་རྒན་ཆེན་མོ་ ལྕམ་ཌེ་ན་ཧེ་ན་ཧྥོར་ཌི་ཡིས་སྣེ་ཁྲིད་པའི་ཞིབ་འཇུག་པ་ཚོས་བུད་མེད་ཚོས་སྲོལ་རྒྱུན་དོར་དགོས་དོན་གྱི་རྒྱུ་རྐྱེན་ཐད་རྩད་གཅོད་དང་ཞིབ་འཇུག་བྱས་ཏེ། བྲིས་པ་ཞིག་ཉེ་སྔོན་ཕྱི་ཟླ་དང་པོའི་ཚེས་11ཉིན་འདོན་སྤེལ་བྱས་ཡོད་པ་རེད། རྩོམ་ཡིག་དེའི་ནང་དུ་གསར་ལམ་ཁག་ཏུ་ཅིའི་ཕྱིར་འཛམ་གླིང་གང་སར་ད་ལྟ་བུད་མེད་ཚོས་ཁེར་རྐྱང་གི་མི་ཚེ་སྐྱེལ་རྒྱུར་གདམ་ག་བྱེད་མཁན་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད་དམ་ཞེས་པ་དང་། ཡང་རང་དབང་གི་རེ་འདུན་ལ་ཁ་ཕྱོགས་ནས་ཉི་ཧོང་གི་བུད་མེད་ཚོས་གཉེན་སྒྲིག་མི་བྱེད་རྒྱུ་གདམ་ག་བྱས་པ། དེ་བཞིན་ཁ་ན་ཌ་རྒྱལ་ཁབ་ཀྱི་མི་འབོར་ཕྱེད་ཀ་མ་ཟིན་ཙམ་གྱིས་ངེས་པར་དུ་གཉེན་སྒྲིག་བྱ་དགོས་པ་ཞིག་མིན་པར་བསམ་གྱི་ཡོད་ཅེས་དང་། དེ་བཞིན་ཆི་ལིའི་ནང་གཉེན་སྒྲིག་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་ཅེས་སོགས་འགོ་བརྗོད་དུ་བཀོད་པའི་གསར་འགྱུར་དེ་དག་ལས་འཛམ་གླིང་ཡོངས་སུ་གཉེན་སྒྲིག་ནི་མུ་མཐུད་རྒྱུན་གནས་ཐུབ་རྒྱུར་ཉེན་ཁའི་རང་བཞིན་ཞིག་ཆགས་ཡོད་པ་བསྟན་འདུག་ཅེས་གསལ་འདོན་གནང་ཡོད་པ་རེད། མིའི་རིགས་ཀྱི་རིག་པ་བ་ལྕམ་ཌེ་ན་ཧེ་ན་ཧྥོར་ཌི་གི་རྩོམ་ཡིག་དེའི་ནང་དུ་གྲངས་ཐོ་ཁག་ལས་བཤད་སྟངས་དེར་རྒྱབ་སྐྱོར་ཐོབ་ཡོད། དཔེར་ན་ཨ་རིའི་ནང་1956ལོར་ཐེངས་དང་པོར་གཉེན་སྒྲིག་བྱེད་མཁན་དག་ལས་བུད་མེད་ལོ་ན་20ཙམ་དང་སྐྱེས་པ་ལོ་ན་22ཙམ་ཡིན་པ་དང་། 2016ལོར་བུད་མེད་ཀྱི་ལོ་ཚད་27ཙམ་དང་སྐྱེས་པའི་ལོ་ཚད་29ཙམ་བར་འཕར་ཡོད། གནས་སྟངས་འདི་ཡང་འཛམ་གླིང་རང་བཞིན་ཞིག་ཆགས་འདུག་ད་ལྟ་འཛམ་གླིང་སྟེང་མི་འབོར་སྤྱིའི་བརྒྱ་ཆའི་89ཙམ་གཉེན་སྒྲིག་གི་གྲངས་ཚད་ཇེ་དམའ་རུ་འགྲོ་བཞིན་པའི་རྒྱལ་ཁབ་ཁག་ནང་འཚོ་གནས་བྱེད་བཞིན་ཡོད་ཅེས་བཀོད་འདུག་དགེ་རྒན་ཆེན་མོ་ཁོང་གིས་གསུངས་པར། མིའི་རིགས་ཀྱི་རིག་པ་བ་ཞིག་ཡིན་པའི་ཆ་ནས་ང་ཚོས་རིག་གཞུང་གང་མང་ཞིག་གི་རྒྱབ་ལྗོངས་དང་ལོ་རྒྱུས་བཅས་ལ་རྒྱུས་ལོན་དང་རྟོག་ཞིབ་གནང་བ་ཡིན་སྐོར་འགྲེལ་བརྗོད་བྱས་འདུག་ཞིབ་འཇུག་མི་སྣས་གཉེན་སྒྲིག་མི་བྱ་རྒྱུར་གདམ་ག་བྱེད་མཁན་བུད་མེད་ཇེ་མང་ནས་ཇེ་མང་དུ་འགྲོ་དགོས་པའི་རྒྱུ་རྐྱེན་རྒྱུས་ལོན་བྱུང་བའི་ཁྲོད་ཀྱི་གཅིག་ནི། ཁྱོ་ག་ཚོར་བཟའ་ཟླར་བློ་དཀར་མེད་པའི་གནད་དོན་དང་། དེ་བཞིན་ལས་གནས་ཀྱི་གོ་སྐབས་དང་། རང་དབང་རང་ཚུགས་ཀྱི་རང་བཞིན་གོང་མཐོར་གཏོང་དཀའ་བ། གཞན་ཡང་ཕ་མ་དང་ཕུ་ནུ་མིང་སྲིང་ཚོའི་ལྷན་དུ་འཚོ་བ་སྐྱེལ་ན་དེ་བས་བདེ་འཇགས་ཡིན་པར་ངོས་འཛིན་བྱེད་པ་བཅས་ཡིན་འདུག་ཡང་ལོ་རྒྱུས་ཐོག་ནས་བལྟས་ཡོང་ན། འཛམ་བུ་གླིང་གི་ཁྱབ་ཁོངས་སུ་གཉེན་སྒྲིག་ནི་བུད་མེད་མང་ཆེ་བར་དོན་དག་བཟང་བོ་ཞིག་མིན་པས། ཁོ་ཚོས་དེར་ཐག་གཅོད་ཀྱི་བྱེད་ཐབས་ཤིག་འཚོལ་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་ཀྱང་ཞིབ་འཇུག་དེའི་ནང་དུ་བཀོད་འདུག་མིའི་རིགས་ཀྱི་རིག་པ་བ་ཁོང་དང་ཁོང་གི་ལས་རོགས་རྣམས་ཀྱིས་བུད་མེད་ཚོའི་ཁྲོད་གཉེན་སྒྲིག་བྱས་མྱོང་ཡོད་མེད་གཉིས་ཀ་དང་། བཟའ་འཐོར་བྱས་ཟིན་པ། བཟའ་ཟླ་ཚེ་ལས་འདས་པ་བཅས་ཀྱི་ཁྲོད་བསྐྱར་དུ་གཉེན་སྒྲིག་བྱེད་འདོད་མེད་མཁན་ཚོར་དེའི་རྒྱུ་རྐྱེན་ཐད་རྟོག་ཞིབ་བྱས་ཡོད་འདུག་ལ། ཞིབ་འཇུག་ཁྲོད་སྤྱི་ཚོགས་མང་པོ་ཞིག་ཏུ་གལ་ཏེ་བུད་མེད་ཚོར་གདམ་ག་ཡོད་ཚེ། རང་ཉིད་ཀྱི་ཁྱིམ་དུ་ཕ་མ་དང་ཕུ་ནུ་མིང་སྲིང་ཚོའི་མཉམ་དུ་འཚོ་སྡོད་བྱེད་འདོད་ཡོད་པ་ལས། ཁྱོ་གའི་མཉམ་དུ་འཚོ་སྡོད་བྱེད་འདོད་མེད་པ་དང་། བུད་མེད་དེ་རིགས་ཀྱིས་རང་གི་ཕ་མ་དང་ནང་མིས་དུས་ནམ་ཡིན་རུང་བསྐྱུར་ཡིག་དང་མགོ་སྐོར། རྫུན་གཏམ་བཤད་པ་སོགས་བྱེད་མི་སྲིད་པར་ཡིད་ཆེས་བྱེད་བཞིན་ཡོད་པ་གསལ་འདོན་བྱས་ཡོད་པ་རེད། ཡང་ཧིའུ་སི་ཊོན་སློབ་ཆེན་གྱི་མིའི་རིགས་ཀྱི་རིག་པ་བ་དང་དགེ་རྒན་ཆེན་མོ་ལྕམ་ཌེ་ན་ཧེ་ན་ཧྥོར་ཌི་ཡིས་ཞིབ་འཇུག་ལས་དོན་འདིས་གཉེན་སྒྲིག་བྱེད་འདོད་མེད་མཁན་གྱི་བུད་མེད་ཚོར་རྒྱབ་སྐྱོར་བྱས་པ་མིན་པར། ང་ཚོས་གཉེན་སྒྲིག་དང་འབྲེལ་བའི་གནད་དོན་ལ་དོ་སྣང་དང་བསམ་གཞིག་ཡོང་ཐབས་བྱས་པ་ཞིག་ཡིན་སྐོར་གསལ་བཤད་བྱས་འདུག་ཡང་ཉེ་སྔོན་ལྷོ་ཀོ་རི་ཡའི་ནང་བུད་མེད་གཉེན་སྒྲིག་མི་བྱེད་མཁན་ཇེ་མང་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་མ་ཟད། རྒྱ་ནག་ནང་གཉེན་སྒྲིག་བྱེད་མཁན་གྱི་མི་འབོར་དེ་ལོ་རྒྱུས་ཐོག་ཆེས་དམའ་ཤོས་ཆགས་ཡོད་སྐོར་སོགས་གཞུང་ཕྱོགས་ནས་ཁྱབ་བསྒྲགས་བྱས་ཡོད་པ་རེད། ཉེ་བའི་ལོ་ཤས་རིང་རྒྱ་ནག་ནང་གཉེན་སྒྲིག་གི་གྲངས་འབོར་ལས་བཟའ་འཐོར་གྱི་གྲངས་འབོར་མང་བ་དང་། བཟའ་འཐོར་མང་ཤོས་ཀྱི་ས་ཁུལ་ཁག་ནི་པེ་ཅིན་དང་ཧྲང་ཧའེ། ཧྲིན་ཀྲུའུ། ཀུང་ཀྲོའུ་སོགས་ཡིན་པ་དང་། ཡང་བཟའ་འཐོར་གྱི་གྲངས་འབོར་ཆེས་ཉུང་ཤོས་ཀྱི་མངའ་ཁུལ་ནི་བོད་རང་སྐྱོང་ལྗོངས་དང་ཀན་སུའུ། མཚོ་སྔོན་བཅས་ཡིན་འདུག་སྤྱིར་རྒྱ་ནག་ཁྱོན་ཡོངས་སུ་བཟའ་འཐོར་གྱི་གྲངས་འབོར་མང་ཤོས་དག་ནི་དཔལ་འབྱོར་འཕེལ་རྒྱས་ཕྱིན་པའི་གྲོང་ཁྱེར་ཆེ་ཁག་ཡིན་པ་དང་། རྒྱ་ནག་གི་དངོས་ཟོག་ཐོན་སྐྱེད་ཞིབ་འཇུག་ཁང་གི་བསྡོམས་ཐོ་གཞིར་བཟུང་ན། པེ་ཅིན་དང་ཧྲང་ཧའེ། ཧྲིན་ཀྲུའུ། ཀུང་ཀྲོའུ། ཞཱ་མིན། ཏཱ་ལེན། ཧང་ཀྲོའུ་སོགས་ནི་བཟའ་འཐོར་གྱི་གྲངས་འབོར་ཆེས་མང་ཤོས་ཀྱི་ས་ཁུལ་དག་ཡིན་པ་གསལ་འདོན་བྱས་འདུག་ལ། རྒྱ་ནག་གཞུང་འབྲེལ་གྱི་སྙན་ཐོ་གཞིར་བཟུང་ན། གྲོང་ཁྱེར་ཆེ་ཁག་ཏུ་བཟའ་འཐོར་མང་བའི་རྒྱུ་རྐྱེན་གཙོ་བོ་དྲུག་བགྲངས་ཡོད་པའི་ནང་། ཁང་པ་ཉོ་རྒྱུའི་དོན་དུ་བཟའ་ཚང་འཐོར་བ་དང་། དེ་བཞིན་ཁྱོ་ཤུག་གཉིས་བར་མཛའ་སེམས་ཀྱི་གནད་དོན། ཡང་མནའ་མ་དང་སྒྱུག་མོའི་འབྲེལ་བ་མི་ལེགས་པ། བཟའ་ཚོ་གཉིས་བར་གཤིས་ཀ་མི་མཐུན་པ། ཁྱིམ་ཚང་དུ་རྩུབ་སྤྱོད་ཀྱི་གནད་དོན་བྱུང་བ། བཟའ་ཚོ་གང་རུང་གིས་ཕྱི་ཕྱོགས་སུ་དགའ་རོགས་བཙལ་བ་བཅས་རྒྱུ་རྐྱེན་གཙོ་བོ་ཁག་ཡིན་ལུགས་བཀོད་འདུག། གནས་ཚུལ་འདིའི་ཐད་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་བུད་མེད་ཀྱི་ཐོབ་ཐང་ཞེས་པའི་སྒྲིག་འཛུགས་དེའི་སྤྱི་ཁྱབ་འགན་འཛིན་ཀྲང་ཅིན་ལ་བཅར་འདྲི་ཞུས་པར། ཁོ་མོས་རྒྱ་ནག་ནང་བཟའ་འཐོར་གྱི་གྲངས་འབོར་ཛ་དྲག་གིས་ཇེ་མང་དུ་འགྲོ་བཞིན་པ་དེར་རྒྱུ་རྐྱེན་གཙོ་བོ་གསུམ་ཡོད་པར་ངོས་འཛིན་བྱས་ཡོད་ཅིང་། དེ་དག་ནི་དཔལ་འབྱོར་དང་སྤྱི་ཚོགས་ཁྲོད་ཀྱི་གནས་བབ། ཁྱོ་ཤུག་གང་རུང་གིས་ཕྱི་ཕྱོགས་སུ་དགའ་རོགས་བཙལ་བ་བཅས་ཡིན་སྐོར་བརྗོད་བྱུང་། 中国来讲吧，有三个主要的原因哈，就是经济问题啊、社会地位，还有这个婚外恋。基本上这个是导致中国的这个离婚率哈这么高。所以它的离婚率呢，跟这个城市里面的 ཡང་ཁོ་མོས་མུ་མཐུད། དེང་སྐབས་རྒྱ་ནག་ནང་དཔལ་འབྱོར་གྱི་འགྲན་རྩོད་ཁྲོད་དུ་མི་མང་པོ་ཞིག་གིས་དངུལ་ལོར་ནི་ཡོད་ཚད་ལས་རྩ་ཆེར་བརྩི་བའི་འདུ་ཤེས་དེའི་དབང་གིས། མི་ལ་ལས་རྒྱུ་ནོར་ནི་རང་ཉིད་ཀྱི་ཚེ་སྲོག་ལས་ཀྱང་རྩ་ཆེར་ངོས་འཛིན་བྱེད་མཁན་ཡོད་ཅིང་། གནད་དོན་འདི་རིགས་ཀྱི་རྒྱབ་ཏུ་རྒྱལ་ཁབ་ཀྱི་སྲིད་ཇུས་དང་ཁྲིམས་ལུགས། སྤྱི་ཚོགས་ཁྲོད་གནས་པའི་སྲོལ་རྒྱུན་བཅས་ལའང་འབྲེལ་བ་ཆགས་ཡོད་ཅེས་གསུངས་བྱུང་། 实际上就是在物欲横流的今天，中国的政治环境、它的社会环境，它已经让人们只想追求物质，物质就是第一，钱就来能使鬼推磨。 ད་ལྟའི་དུས་འདིར་རྒྱ་ནག་གི་ཆབ་སྲིད་ལམ་ལུགས་དང་སྤྱི་ཚོགས་ཀྱི་ཁོར་ཡུག་དག་གིས་མི་རྣམས་ལ་དཔལ་འབྱོར་འཚོལ་སྒྲུབ་གཙོ་གཉེར་བྱེད་པའི་འདུ་ཤེས་སླེབས་བཅུག་སྟེ། མི་རྣམས་ཀྱི་སེམས་སུ་དངུལ་ལོར་ནི་ཀུན་ལས་རྩ་ཆེ་ཞིང་། ཡོད་ཚད་ཉོ་ཐུབ་པར་འདོད་ཀྱི་ཡོད་སྟབས། ཚང་མས་དངུལ་ལོར་གྱི་ཆེད་དུ་གང་ཡང་སྒྲུབ་ཐུབ་པའི་གནས་སུ་སླེབས་ཡོད་སྟབས། མི་དང་མིའི་བར་གྱི་མཛའ་བརྩེ་དང་ཀུན་སྤྱོད་སོགས་ཉམས་ཆག་སུ་འགྲོ་བའི་དུས་མཚུངས། རྒྱ་ནག་ནང་གོ་གནས་མཐོ་ཙམ་དང་རྒྱུ་ནོར་ཡོད་མཁན་དག་གིས་དུས་རྒྱུན་རང་ཉིད་ཀྱི་བཟའ་ཟླར་རྒྱབ་འགལ་ཐོག་བུད་མེད་གཞན་དག་དགའ་རོགས་ལ་བརྟེན་པའི་གནས་ཚུལ་ནི་དར་ཁྱབ་ཧ་ཅང་ཆེན་པོ་ཡིན་ཞིང་། འགྲོ་བ་མིའི་བཟང་སྤྱོད་དང་རིང་ནས་འགལ་བའི་བྱ་སྤྱོད་མང་པོ་ཞིག་བྱུང་བཞིན་ཡོད་ལ། དེ་དག་ཚང་མ་ནི་རྒྱ་ནག་གི་ཆབ་སྲིད་དང་ཁྲིམས་ལུགས་ལ་འབྲེལ་བ་དམ་པོ་ཆགས་ཡོད་ཅེས་གསུངས་བྱུང་། གཞན་ཡང་ལྕམ་ཀྲང་ཅིན་གྱིས་བོད་ཀྱི་ས་ཁུལ་དུ་བཟའ་འཐོར་གྱི་གྲངས་འབོར་དེ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཆེ་བའི་གྲོང་ཁྱེར་ཆེ་ཁག་དག་དང་བསྡུར་ན་ཉུང་བའི་རྒྱུ་རྐྱེན་ནི། ས་ཁུལ་མ་འདྲ་བ་འདི་གཉིས་ཀྱི་མིའི་བསམ་བློའི་ནང་རྒྱུ་ནོར་ལ་འཛིན་པའི་འདུ་ཤེས་ཀྱི་བར་ཁྱད་ལས་བྱུང་བ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག། 西藏的离婚率低哈，因为西藏也很穷，也不富。那为什么它离婚率还会低呢？那个很富的地方，物价很高的地方，北京、上海、深圳、广州这些，它的离婚率为什么那么高呢？那就是它的那个观念嘛，是观念不同。就是说文化有 རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཀྱི་ས་ཁུལ་དག་གི་མི་རྣམས་ཀྱིས་རྒྱུ་ནོར་ནི་ཀུན་ལས་གཙོ་བོར་ངོས་འཛིན་པ་དང་། བོད་མི་ཚོར་རྒྱུ་ནོར་ཐོག་དེ་ལྟ་བུའི་འདོད་རྔམ་ཆེན་པོ་མེད་པར། མིའི་མཛའ་བརྩེ་དང་ཀུན་སྤྱོད་བཅས་ལ་བརྩི་བཀུར་ཆེ་ཙམ་ཡོད་པ་བཅས་ནི། བོད་མིའི་བཟའ་འཐོར་གྱི་གྲངས་འབོར་དེ་རྒྱ་ནག་རྒྱལ་ཡོངས་ཀྱི་ཉུང་ཤོས་ཡིན་པའི་རྒྱུ་རྐྱེན་ཡིན་སྲིད་པའི་དཔྱད་བརྗོད་གནང་བྱུང་། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྣམ་པ་ཚོ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བྱེད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།